རྣམ་པ་ལྷན་རྒྱས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ལ། དེ། བདེ་སྐྱིད་ལྡུམ་རའི་བདེ་སྲུང་མི་སྣ་ཅིག་ཡིན། ངའི་མིང་ལ་དགྲ་འདུལ་གཉེན་སྐྱོང་ཟེར་གྱི་ཡོད། མི་ངན་ཐུག་ན་དགྲ་བཞིན་འདུད། དགྲ་འདུལ་ཟེར་བ་དེ་ནས་བྱུང་། མི་བཟང་ཐུག་ན་གཉེན་ལས་བྱམས། གཉེན་སྐྱོང་ཟེར་བ་དེ་ནས་ཐོབ། དེ། ངའི་མིང་དེ་དབྱིངས་ག་ཚད་མི་འདུག་ག་ལ། ཨ་ཙི་དྲང་པོ་ཞུས་ན། ང་ནམ་རྒྱུན་འཚོ་བའི་ནང་ལོགས་ལ་མི་ཡ་རབས་སེམས་ཆུང་དེ་འདྲ་ཅིག་ཡིན། ད་ཡིན་ན་དེ། བདེ་སྲུང་གི་དུག་ལོག་དེ་འདུག་སེ་གོན་པ་ད་ག་འོ་ད་ཡིན་ན་ལོག་པ་དེ་ཆེར་ཆེར་ཅིག་བི་ལ་དེ་སིར་སིར་ཅིག་ཁ་དེ་དེར་འོ་དེ་འགྲོ་གི་འདུག་ཨ་ལ། ད་དེ་བས་ཅི། ང་རང་བདེ་སྲུང་གི་ལས་ཀ་དེ་དགའ་པོ་ཡོད་ཙང་བྱས་པ་འདྲ། འོ་དེ་ཚོ་དེའི་ཚེག་མ་རེད་ད། ང་ཚོ་བདེ་སྲུང་གི་མི་སྣ་ཟེར་མཁན་དེ། དགོང་དག་དེ་འདུག་སེ་ལངས་བྱས་བསྡད་དུས། དེ་ཡང་དམིགས་བསལ་གྱི་དབང་ཆ་ཅིག་དང་དམིགས་བསལ་གྱི་འགན་འཁྲི་ཅིག་ཡོད་རེད་པ། འོ་འདི་བྱས་པ་རེད་ད། ཝེ་ཝེ་ཝེ་ཝེ། ཅི་མ་གང་བྱུང་མ་བྱུང་མ་བཏང་ལ། དེ་ཅན་གོ་ཡོད་རེད་ད། ངོ་ལོག་ལངས་ནས་ཆར་ཡོང་། ཧོར་ཅག་ཨོ། དེ་ཅ་ལག་ཅིག་སྐྱེལ་སོང་ངས། ཧོ་ཨ་ཅག་ནང་ལོགས་དེ་ཡོད། ཅོ། ངའི་ཅ་ལག་མི་འདུག་ཨ། ད་བྱས་ན་སྐྱེལ་ཡོད་མ་རེད། ཨ་ཙི་སྐྱེལ་ཡོད་རེད། ད་གིན་རང་ཁ་པར་སླེབས་བྱུང་། དགོང་དག་དེ་ཤོག་ཨ་ལབ། ད་གིན། ཨོ། ཨ་ཅག་ནང་ལོགས་དེ་ཡག་པོ་ཅན་ཅིག་འཚོལ་དང་བསྡད་ཡོད་རེད། ལ་ད་ག་ར་པོ། ཅ་ལག་མ་བཙལ་གོང་ནས་ཇ་སྐད་བརྒྱབ་ཚར་སོང་། ཅོ། མི་འདུག་ག་དུ་བ་མཐོང་ཡ་ཁུར་མི་འདུག་མི་འདུག་ཨེ། ཨོ། ད་བྱས་ན་ཨ་ཅག་སྐྱེལ་ཡོད་མ་རེད། སྐྱེལ་ཡོད་ན་བསྡད་ཀྱི་རེད། ལབ་མ་རེད། སྐྱེལ་ཡོད་རེད། ད་གིན་རང་ཁ་པར་སླེབས་བྱུང་ཆེ། སྐྱེལ་ཡོད་མ་རེད་ཆེ། ཨ་ཙི་དངོས་གནས་སྐྱེལ་ཡོད་རེད་ཆེ། སྐྱེལ་ཡོད་མ་རེད་ཆེ། དངོས་གནས་སྐྱེལ་ཡོད་རེད་ཆེ། སྐྱེལ་ཡོད་མ་རེད་ཨ་ཅག་ཨ་ཙི། ཅ་ལག་སྐྱེལ་ཡོད་ན་བསྡད་ཀྱི་རེད། ལབ་མ་རེད། ང་ཚོའི་དུས་ནས་ནམ་རྒྱུན་ཅ་ལག་བརླག་མྱོང་ཡོད་མ་རེད་ད། ཨ་ནི་ངའི་ཅ་ལག་ག་པར་ཕྱིན་པ་རེད། བྱས་ཙང་སྐྱེལ་ཡོད་མ་རེད་ཆེ་ཨ་ཅག་ཨོ་ཙི། ད་ག་ར་བ་ཨུ་ཚུགས་ཚ་ལ་ང་ནི། ཅོ། ང་ག་རེ་བྱས་བྱས་ཅོ་ར་ལ་སྐྱག་རྫུན་བཤད་ཡོད་རེད་ཨ། མི་མི་ཅ་ལག་སྐྱེལ་མཁན་གྱིས་ད་གིན་རང་ང་ཁ་པར་བརྒྱབ་ཡོང་རྗེས་ཅ་ལག་དགོང་དག་དེ་བཞག་དགོས་རེད་མ་རེད་ས། ངས་དགོང་དག་གི་བདེ་སྲུང་གི་ཅོ་དེ་ཞོག་ཨ་ལབ་ཡིན། ཨ་ནི། ཅོ་རང་ལ་གལ་བཤད་མཁན་མི་འདུག་གས། ཨ་ཅག་ཅ་ལག་སྐྱེལ་མཁན་དེ་མཆོག་ཏུ་མི་སླེབས་སོང་། ཡིན་ནའི་ལས་ཅ་ལག་མང་དྲགས་བྱས་ང་ཞིབ་ཕྲ་བྱས་བྱས་ལྟ་ཡག་རག་མ་བྱུང་། ཨོ་ཙི། རེད་རེད་རེད། ཅ་ལག་མང་དྲགས་བྱས་ཁག་མེད། ཁག་མེད་དོ། ཨ་ཅག་ད་ག་ར་བོ། གལ་སྲིད་དངོས་གནས་ཅ་ལག་སྐྱེལ་ཡོད་ན་ནང་ལོགས་དེ་བསྡད་ཀྱི་རེད། ངས་ཅིག་འཚོལ་ག་ཕྱིན་ཨ་ཅག་མི་འདུག་མི་འདུག་འཚོལ་དགོས་མ་རེད་ལ། ཅ་ལག་ཁུར་མཐོང་ཡ་མི་འདུག་ཨ་ཅག་ང་ཚོ་དེ་ནས་ཅ་ལག་བརླག་མྱོང་ཡོད་མ་རེད་ད། ནང་ལོགས་དེ་ངའི་མི་དེ་ཚོས་ཅ་ལག་གང་བྱུང་མང་བྱུང་འཁྱེར་གྱི་མ་རེད། ཨ་ནི་ངའི་ཅ་ལག་སུས་འཁྱེར་པ་རེད། ཙི་དེ་འཚོལ་གྱི་མི་འདུག་གས། ཅོ། ངས་ཧ་གོ་སོང་། དེ་ཤི་ད། ངའི་ཅ་ལག་དེ་ཤོག་བུ་ར་ཅིག་སྐྱེས། སོ་སོས་ཐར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 ། ག་རེ་བཤད་ཡོད་པས། ཨོ། ཨ་ཅག་རང་བཤད་སྟངས་དེ་བལྟས་ན། ཅ་ལག་དེ་ངས་འཁྱེར་པ་རེད་ཟེར་གྱི་ཡོད་རེད་པས། ཨོ་ཙི་ཅོ། ངས་ཅོ་རང་འཁྱེར་ཤག་ཟེར་ག་དུས་ས། ཨ་འོ་ད་ལྟའི་སྐད་ཆ་དེ་ག་རེ་ཟེར་གྱི་རེད་པས། ཅོ་ནི་ཆབ་ཚ་ལ་ཨ། མི་ཚོགས་ཀྱིས་དེ་གཏམ་ཅིག་གཡུགས་པས་ནི་རྣོ་བོ་ཡོད་དེ་ཏོག་ཏུ་ལེན་སུ་མི། དེ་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 ཨ་ཅག་ད་ང་ནི། ཏོག་ཏུ་ལེན་སུ་ག་རེ་ཟེར་བ། ང་ཏོག་ཏུ་འགྲོ་རྒྱུ་མ་བྱུང་ད་ཨ་ཅག་ཨ་ཙི་ད་བྲིས་བྲིས། ཅོ་རང་རྔམ་སྐྲག་འདྲ་མ་བྱེད་ད། ངའི་ཅ་ལག་དེ་ཆུང་ཆུང་ཡིན། སོ་ར་ནས་ཁེབས་ས་ཆེ། ད་ལོའི་བར་ཆད་ཟློག་པ་ཆ་བཞག་ཞུ་ད་ད་ག་རེད། ད་ཚོད། ག་ཅི་ག་ག་ཅི་ག་ག་ཅི་ག་ཨ་ཅག་ག་ཅི་ག་ཆེ། ག་རེ་ཟེར་གྱི་ཡོད་པས་ཨ། རྩམ་པ་སྐམ་པོ་རེད་ཟེར་གི། ཕྱིས་པ་རེད་ཟེར་གི། ཏོག་ཏུ་གྲུབ་རེད་ཟེར་གི། ཨ་ཅག་ང་རྦད་དེ་འཐོམས་སོང་། ཨ་ཅག་རང་སྐད་ཆ་དེ་གསལ་པོ་བྱས་བྱས་མར་ཅིག་ཤོད་དང་། གསལ་པོ་ག་འདྲ་བཤད་འོ་རེད་ཨ། ངས་རྙོག་དྲ་བཤད་བྱུང་ངས། ཨ་ཡ་ལ་བཙུགས་བྱུང་ངས། གསལ་པོ་ག་རེ་བཤད། ཨ་ཅག་ངས་དེ་འདྲ་བཤད་གི་མེད་ད། ངས་བཤད་ཡག་དེ་གལ་སྲིད་ཨ་ཅག་རང་ཅ་ལག་དེ་བརླག་པ་ཡིན་ན། ང་འགན་འཁྲི་ཡོད་རེད་ད། ཨ་མོ། འགན་འཁྱེར་དྲགས་བྱས་ཅ་ལག་བརླག་ཚར་འདུག་ཨ་ཅག་འགན་འཁྱེར་དགོས་བྱུང་། དེ་ལྟོས་དང་། ང་བདེ་སྲུང་དུག་ལོག་དེ་གཡོག་དགོང་དག་དེ་འདུག་སེ་བླངས་བཞག་ཡག་དེ། ནང་ལོགས་ཀྱི་མི་ཚང་མ་ལོག་འགན་འཁྱེར་དགོས་རེད་ད། ཐ་ན་སྐྱིན་པ་སྤྲད་དགོས་བྱུང་ངས། སྐྱིན་པ་སྤྲད་ཀྱི་རེད་ད་ཨ་ཅག་ག་རེ། ག་ལབ་པ། ཨ། སྐྱིན་པ་ཨེ། ཨོ། གད་མོ་མ་ལངས་རོགས་ཅོ། དེ། ང་ལས་བྱེད་པ་གླ་མཐོ་པོ་ལེན་མཁན་ཅིག་ཡིན། ཅོ་རང་ནི་སྒོ་སྲུང་དཀྱུས་མ་ཅིག་རེད། གླ་ནི་ཞེ་དྲག་ཡོད་མ་རེད། ངས་ཅོ་རང་རྩ་ནས་སྐྱིན་པ་ལེན་ཟེར་ན། གཅིག་ནས་ང་རང་སེམས་ཁ་བཟོད་མི་འདུག་ལ། གཉིས་ནས་ངའི་མིས་ངའི་རྒྱབ་ལོགས་ལ་ཞབས་ཕྱོགས་ག་ཚད་འགྲོ་བ་མ་རེད་པས། ཨ་ཅག་སྐད་ཆ་དེ་འདྲ་ད་མ་ཤོད་ཡོང་གོ། ཁེ་སུང་ཐེག་པ་བསམ་ནས་བོང་བུའི་ལུས་དང་། ནམ་ཚོད་ཐིག་ཡོང་བསམ་ནས་དེད་དཔོན་ལུས་ལ་བླངས་ཡོང་ཟེར་གཏམ་དཔེ་ཡོད་རེད་ད། ག་ཟེར་བ་རེད། ག་རེ་ཟེར་ཡོད་རེད་པས། རེད་ཨ་ཅག་ ང་བདེ་སྲུང་ཐེབས་ཆག་ཅིག་རེད། གླ་མཐོ་པོ་ཡོད་མ་རེད། གལ་སྲིད་ཨ་ཅག་རང་ཅག་ལགས་དེ་དངོས་གནས་ལ་འགན་འཁྲི་དེ་ང་ཡོད་ན། ངའི་ཕ་མེས་ཀྱིས་བཞག་པའི་ནོར་བུ་བཙོང་དགོས་མ་བྱུང་ནས་སྐྱིན་པ་སྤྲད་ཐག་གཅོད་བྱ་གི་རེད་ད། ཧ་གོ་སོང་ཨ་ཅག་ཨོ། ཧ་གོ་སོང་། ང་རང་གཉིས་དེ་རྒྱག་རེས་རྒྱབ་ཚེ་ཆོག་ག་རེ་འདུག་དེ་ཚང་མས་ལྟད་མོ་བལྟས་བྱས་བསྡད་ཤག་རང་ངོ་མ་ཚ་ནས་ང་ངོ་ཚ་གི། ང་ངོ་ཚ་ཡ་ཡོད་མ་རེད་པས། ངོ་ཚ་ཡ་མི་འདུག་འོ་ནི་ལྕགས་སྡོང་། ད་ག་ཤོད། སྐད་ཚ་པོ་ཞིག་རྒྱབ་སོང་མི་ཤེས་ད་ཡང་། ཅ་ལག་རང་སར་བསྐྱལ་སོང་ཨེ། ངས་ང་ཚོའི་སྡེ་ཁུལ་ས་གནས་དེ་རྒྱབ་ཟེར་ལབ་པ་ཡིན་པ། ཨ་ཅག་ཅ་ལག་བརླག་མི་འདུག་ག་ཨོ། དོ་ཉི་མ། དེང་གི་ནས་ང་ཁ་པར་སྐྱེལ་མ་ཡོང་བྱས། དེ། སེན་མོ་གང་མ་ཞིག་ཞྭ་མོ་གཡོགས་སོང་ང་། འོ་ད་དེང་སང་ཁོ་ཨེ་དེ་ཟེར་ང་དེ་ང་ཚོའི་ལས་ཀ་དེ་རྙོག་དྲ་ཞེ་པོ་བཟོ་འདུག་ཨ། ད་ཡང་ཅིག་ལྟ་ག་ཕྱིན་ན་མི་ཤེས་འདུག་ཨ། ལྷན་རྒྱས་ཚོ་གཟིགས་དང་། འོ་ད་ང་ཚོའི་ལས་རིགས་འདི་ད་དེ་མགོ་རོབ་རྡོ་སྐྱེས་སོགས་དུ་རྦད་དེ་དགྲ་ཁ་ཏི་ཏི་རེད་ད། ཡ་ད། བོང་གུ་རང་ཉལ་སྟངས་18ཡོད་ན་བུ་མོ་ང་ཡང་སློང་སྟངས་19ཡོད་བྱས་མ་རེད། ཡ། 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 ཝེ་ཝེ་ཨ་ཅག་ག་པར་འགྲོ་ཡིན་པ། ང་ཡི་གེ། ཨོ་ཙི། དངོས་གནས་ཡིན་བཟོ་ཅིག་ཏུ་ཐོ་ལོག་གོ་ལོག་རེད་འདུག་ཨ། ཨ་ཅག་ཨ་ལས་མ་ཤོད་ད། ཨ་ལས་མ་ཤོད་ད། ཡོ་ཡོ་ཅོ། སྐྱེ་འགྲོ་དེ་ད་ཤར་མི་འགྲོ་སེམས་འདུག་ཨ། སྐྱེ། ཨོ། ཅོ་མགྱོགས་པོ་ཡོད། སུ་འཚོལ་ཡིན་པ། ཅོ། ང་ནང་ལོགས་དེ་ཨ་ཅག་འཚོལ་ག་ཡོང་པ་ཡིན། ཨ་ཅག་སུ། ཨ་ཅག་བུ་ཁྲིད་མེད་པས་ནི། བུ་ཁྲིད། ཨོ། བུ་ཁྲིད་ཨ། བུ་ཁྲིད་ཟེར་མཁན་ཆོག་ཏུ་མེད་ཡོད་རེད་ད། བུ་མོ་རང་ཡག་པོ་བྱས་ཉོན་ཨ་ད། ཟླ་བ་བུ་ཁྲིད། མིག་དམར་བུ་ཁྲིད། ལྷག་པ་བུ་ཁྲིད། ཕུར་བུ་བུ་ཁྲིད། པ་སངས་བུ་ཁྲིད། སྤེན་པ་བུ་ཁྲིད། ཉི་མ་བུ་ཁྲིད། རྒྱལ་མཚན་བུ་ཁྲིད། ཅོ་ཅོ་ཅོ་ཅོ། ཨ་ཅག་པ་སངས་བུ་ཁྲིད། སྟར་པ་གཉིས་པའི་པ་སངས་བུ་ཁྲིད། ཏག་ཏག་ཅོ། སྟར་པ་གཉིས་པ་དེ་ངེད་ཀྱི་ཨ་ཅག་པ་སངས་བུ་ཁྲིད། པ་སངས་བུ་ཁྲིད་ད་ལོ་ལོ་8སྤུ་གུ་ཆུང་ཆུང་རེད་ད། ཅོ། དེ་ད། ངའི་ནང་སྤུ་གུ་ཡོད་རེད་པ། ཨ་ཅག་ཨ་ཅག་ཟེར་ལབ་མ་རེད་པས། ང་རང་ལས་ཁ་ཁོམ་ཨ་ཅག་ཤོབ་རེད། ཅི་ཡ། སོ་སོའི་སྤུ་གུ་གྲོད་ཁོག་ནང་ལོགས་བཞག་ཨ་ཅག་ཨ་ཅག་ག་འདྲས་ལབ་ཤེས་རེད་པ། ཨོ། དེ། དེ། ཅོ་ནི། དེ་ད། ངས་ཟེར་ན་ཡོད་རེད་པ། ང་ཚོའི་ནང་གི་སྤུ་གུ་རྒན་པ་སྤུ་གུ་རྒན་པ་དེ་ཟེར་ཡ། ཅི་ཡ། བུ་མོ་ལོ་ཆུང་ཆུང་དེ་འདྲས་སྤུ་གུ་གཉིས་ཙམ་ཡོད་པས། འོ་ཅོ། ད་ལོ་ཆུང་དུས་ནི་སྤུ་གུ་ག་ཚོད་སྐྱེ་ཐུབ་ཐུབ་ཞིག་སྐྱེ་དགོས་བསམ་གྱི་མ་རེད་པས་ནི། ད་བྱེད་དུས་སྤུ་གུ་སྤུ་གུ་སྐྱེས་པ་རེད་པ། སྤུ་གུ། འོ་ཟེར་ཅོ། ཨེ་སེམས་ཟེར་བུ་མོ། ད་ཨ་ཅག་པ་སངས་བུ་ཁྲིད་ཡིན་ནའི་འདྲ། སྤུ་གུ་པ་སངས་བུ་ཁྲིད་ཡིན་ནའི་འདྲ། རྨོ་པ་སངས་བུ་ཁྲིད་ཡིན་ནའི་འདྲ། གང་བྱུང་མང་བྱུང་འཛུལ་ཡག་ཡོད་མ་རེད་ད། དེ་ལྟོས་ད། ཐོ་རྒྱག་དགོས་རེད་ད། ག་རེ་ཅོ། ཡང་ཐོ་རེ་ཞིག་རྒྱག་དགོས་རེད་པས། ལག་འཁྱེར་མ་གཅིག་སྟོན་ཞིག་ད། ག་རེ་ལག་འཁྱེར། ཐོབ་ཐང་ལག་འཁྱེར། ཅོ། ང་ཐོབ་ཐང་ལག་འཁྱེར་འཁྱེར་མེད། ལག་འཁྱེར་གཞན་པ་ཡོད་པས། ལག་འཁྱེར་གཞན་དག་ག་རེ། ལས་ཀའི་ལག་འཁྱེར། མེད། མོ་ཊའི་ལག་འཁྱེར། མེད། སློབ་གྲྭ་གི་ལག་འཁྱེར། ཨོ་ཙི། དངོས་གནས་མི་ཆོག་མི་ན་ལ་ཡ། ང་ཡང་ཆུང་སུ་དོད་པོ་ཞིག་མཐོང་གི་ཡོད་འདྲ་འདུག་ཨ། བུ་མོ། ཨའོ། ད་ལག་འཁྱེར་མེད་ན་ནང་ལོགས་འཛུལ་ཡག་ཡོད་མ་རེད་ད། འོ་ཙི་ཅོ། ང་དེ། ད་ལྟོས་ད། ཨ་ཅག་པ་སངས་བུ་ཁྲིད་ལ་ཁ་པར་རྒྱོབ། མར་ལེན་ག་ཤོག་ཟེར་ལབ་ད། ད་ཡ་ཁ་པར་རྒྱོབ་ད། ཁ་པར་ར། ཁ་པར་རྒྱོབ་ད། ཡོ་ཡོ་ཅོ། ཝེ་ཝེ་ཝེ། མོར་དེ་མ་ཤ་ལ། ལམ་ཁ་ག་མ་རེད་པས་ཨ། ཕར་ཐོངས། ཅོ། ཅོ། ངའི་ཁ་པར་གློག་རྫོགས་ཤག་ཡིན་གྱི་མ་རེད། དངོས་གནས་ཡིན། ཡ་ཡ་ཡ་ངས་ཅིག་རྒྱོབ་ད་ལ། ཅོ་དངོས་གནས་རྫོགས་ཤག་ཟེར། ཅོ་ད་ང་། བུ་མོ། ཨོ། ཡ། ང་ཚོ་དེ་ནས་རྒྱབ་ད། ཨ་ཙི་ཅོ། ད་ཁ་པར་ད་རྒྱག་མ་རེད། ངས་དེ་ན་ཁར་ཐུག་འཛུལ་ཕྱིན་ད་རུང་རེད་མ་རེད། ཡ། ཕྱི་ལོགས་ཀྱི་མི་ནང་ལོགས་ལ་གང་བྱུང་མང་བྱུང་འཛུལ་བ་ཡིན་ན། ང་འགན་འཁྲི་ཡོད་རེད་ད། ཡ། དེ་ཅིག་མ་རེད། ངས་ཁ་པར་རྒྱག་ཨོ་ཙི་ཅོ། ཅོ། ཁ་པར་མ་རྒྱབ་ད་བྱས། ཨོ་ཙི་ཁ་པར་མ་རྒྱབ་ན་ནང་ལོགས་ག་འདྲས་འཛུལ་ག་ཁ་པར་ཡིན་གཅིག་རྒྱག་དགོས་རེད་བུ་མོ། ཨོ་ཙི་ཅོ། ཅོ། ཁ་པར་མ་རྒྱབ་ན་འགྲིག་གི་རེད་པས་ནི། ཁ་པར་དེ་ཡིན་གཅིག་རྒྱག་དགོས་རེད། ཨ་ཙི་ཅོ། ཨོ་ཙི། ཝེ་ཝེ་སྤུ་གུ། ཨ་མ། ཅོ་ཅོ་ཅོ། ཨོ་ཙི། ཅོ་ཅོ་ཅོ་དེ། དེ་ག་རེ་རེད་པས། ཁྱེད་མ་རེད། ཡ་ཙ། ད་བྱེད་དུས་ད་ནི་རང་བརྡ་ཁྱབ་བྱ་ངན་རེད་འདུག་དུ་དུ་ཨ་འདྲ་ཨ་འདྲ་མ་ད་ཅོ། ཅོ། བུ་མོ། ལྟོས་ད་དེ་ལྟོས་ད། ང་ཚོའི་བདེ་སྐྱིད་ལྡུམ་རའི་གྱང་བྱས། སྒོ་བྱས་ལྟོས་ད། ང་ཚོའི་སྐྲ་ལང་གི་གྱང་ཚང་མ་ལོ་ས་བཀྲ་ནང་བཞིན་བཟོ་མཁན་ད་བྱེད་དུས་ཁྱེད་ཚོའི་གྲས་དེ་ཚོ་རེད་འདུག་མ་རེད་ཅོ་འདི་འདྲ། འོ་ད་དེ་རིང་ནང་ངས་ཁོར་ཡུག་འཕྲོད་བསྟེན་ཅུས་ལ་རྩིས་སྤྲད་མ་སོང་ཟེར་ན། ཚུར་ཤོག་ཨ་ཙི་ཨ། ད་ག་ར་བི་འཁྲབ་རྩལ་ལ། ངོ་བོ་ནི་ཆར་སོང་། ཡ། འཁྲབ་ད། མུ་མཐུད་འཁྲབ་ད། ཅོ། འདི། འཁྲབ་ད་ཨ་ཅེ། ཅོ་ཀུ་ཅི་ཀུ་ཅི། ཅོ། འདི་ང་ཚོ་སྤྲོད་ད། ང་། ཅོ། ང་དེ་རིང་ལས་ཀ་འདི་བྱས་པ་ཐེངས་མ་དང་པོ་ཡིན། མ་གཞུག་ནས་ང་ད་ ཐེངས་མ་དང་པོ་ཡིན། སྐྱག་རྫུན་མ་ཤོད། བཤད་མ། རོལ་གར་སྟོན་མོ་ཡང་སྤྲུལ་པ་ག་ཚད་ཡོད་ནའི་སྤྲེའུ་གི་མིག་འོག་ནས་ཐར་མ་རེད། རེད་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 ཅོ་སྤྲེའུ་ལགས། དེ་ག་སོང་རེད་ཅོ། རྒན་ལགས། རྒན་ལགས་ཐུགས་རྗེ་གཟིགས། ཀུ་ཅི་ཀུ་ཅི་དེ་ང་ཚོ་སྤྲོད་ད། རྒན་ལགས། ད་ངས་ཡར་འཛུལ་མི་ཡོང་། ངས་ད་ལྟ་ལམ་སང་མར་ཐོན་ཡང་ནང་ལོགས་མ་འཛུལ་ནས་ང་སྤྲད་མེད་གར་ཅིག་ཨ། ང་ནང་ལོགས་ལ་ཡང་མ་འཛུལ་ངས་ཅོ་རང་ང་འདི་ཚུར་སྤྲད་མེད་ཟེར། ལྟོས་ད། རང་ལས་ཀ་དེ་གཅིག་ལྟོས་ད། ང་ཚོའི་ཁོར་ཡུག་བཙོག་པ་བཟོས་པས་མ་ཚད་གྲོང་ཁྱེར་གྱི་རྣམ་པ་ཡང་སྐྱོན་ག་ཚད་རྒྱག་མི་འདུག་ག་འོ་ད་དེ་རིང་ཡིན་ན་ངས་འབྲེལ་ཡོད་ཚན་པ་ཡང་རྩིས་སྤྲད་ཐག་གཅོད་བྱེད་ཀྱི་ཡིན། ལ་ལ་གི་ཞུ་ཡ། ལོས་ད། ལོས་ད་ཆེ། ག་རེ་བྱེད་མཁན་ཡིན་པ། ག་རེ་བྱེད་དགོས་བསམ་གྱི་འདུག་བདེ་སྲུང་གི་ཐེབས་ཆག་ཅིག་རེད་མ་གཏོགས་གཞན་དག་ག་གེ་ཅིག་མ་རེད་ད། འབོར་ཤོར་བྱས་ག་འདུག་ལག་པ་བཙུགས་ཀྱི་འདུག་དེ་མེད། ལག་པ་བཙུགས་ཀྱི་འདུག་དེ་མེད་དེ་མེད་དེ་མེད་ག་ཚོད། ངས་གཟུགས་པོ་ཐུག་ལོག་ག་ལོག་རེད་མ་ཤེས་ན་ངས་དབང་ཆ་འཁྱེར་བ་ཅིག་ངས། ཧོའི་ཀྱེ། ལག་པ་བཀྱག་དགོས་བསམ་གྱི་འདུག་གས། ཀྱོག་ད་དེ། ད་ཁོ་རང་ཀྱོག་ད་ཡ། ཀྱོག་ད། བཀྱག་མ་ནུས་ན་ངས་བཀྱག་ཉོ། ཀོ་ཅི་ཀོ་ཅི་ཀོ་ཅི་སྤུ་གུ་མ་ཤོད་ད། ཀོ་ཅི་ཀོ་ཅི་སྤུ་གུ་མ་ཤོད་ད། ཀོ་ཅི་ཀོ་ཅི་ཀོ་ཅི་སྤུ་གུ་མ་ཤོད་ད། ངའི་སྤུ་གུ། ཨ་ཙི་ཡ། སྤུ་གུ་རྫུན་མ་རེད་འདུག་རྫུན་མ་ཡིན། ངས་རྫུན་མ་རྫུན་མ་གར་བཟོས་ནས་ཅོག་རང་བྱེད་མདོག་གང་བྱས་ཡོད་མ་རེད་ཧ་གོ་གི་ཡོད་པས། གཅིག་ཤེས་ཀྱི་མེད་ངས་ཤེས་ཀྱི་ཡོད་མདོག་མདོག་གཅིག་འཇོན་གྱི་མེད་ངས་ད་སྡོད་ཨ། ད་སྡོད་ཨ་མིག་ཞར་བཟོས་དགོས་པས་ངས། མིག་ཕྱེ་ཟ་དེ་སྡོད་དེ། ལྐུགས་པ། ད་ག་སྡོད། ད་ག་སྡོད་ཟེར། ལྟད་མོ་ལྟོས་བཞག་ངས། རྗེས་མ་ང་ཚོའི་སྡེ་ཁུལ་དགོང་དྲོ་དེ་ཐུག་ཟིན་ན་ངས་རྐང་པ་སྐོར་བཅངས་བཞག་གོ་ཨོ་ཙི་ལགས་ད། དོང་ཙི་སྲུང་མ་མ་རེད་པས་ལགས། འཁྲབ་རྩལ་ག་ཚད་མི་འདུག་ག་ལགས། དེ། མིག་མཐོང་ས་དག་སྦྱར་སོང་། དཔེ་ལ་དཔེ་ལ་དཔེ་ལ་ཨ། བུ། ཨ་མའི་བུ། བུ། ཨ་མ་ལགས། ཡོད་རེད་པ། འོ་ལགས། ཙི་ཨ་མ་ལགས། ག་རེ་གནང་སོང་ངས་ལགས། འོ་ཙི། བུ་རང་ལ་གཅིག་བཤད་ཡོད་པས་ནི་རྦད་དེ་བརྗེད་སོང་ཨ་མས། ང་ཡིན་ད་ང་ཡིན་ད་ཨ་མ་ལགས། ངས་ཁྱེར་རོགས་བྱེད། ད་ཁྱེར་རོགས་མི་དགོས། ལྟོས་དང་། ནམ་རྒྱུན་ཅ་ལག་ག་རེ་ཡོད་ནའི་བུ་རང་གིས་ཡར་སྐྱེལ་རོགས་བྱེད་ཀྱི་ཡོད། དེ་རིང་29འི་ཉིན་མོ་དེ། དེ། ཡར་མར་འགྲོ་མཁན་མང་ཞིག་འདུག་བུ་རང་དེའི་བསྡད་ཡག་དེ་གལ་ཆེ་གི་རེད་ད་ཨ་མས། ཨ་མ་ལགས་ཁྱུག་ཙམ་ཞིག་རེད། ང་ཡིན་ད་ང་ཡིན་ད། ཨ་ལ་ད་ཡང་པོ་ཡང་པོ་ཡིན་ཆེ། ལགས་སེ་ལགས་སེ། ལྟོས་དང་། བུ་རང་ད་ག་བསྡད་པའི་ཞུ་འོ། དེ། ང་ཚོ་ནང་ལོགས་བསྡད་མཁན་མི་དེ་གས། འོ་ད། རྐུན་མ་ལ་ནི་དོགས་ཟོན་བྱེད་དགོས་མི་འདུག་མེ་ཤོར་བའི་སེམས་ཁྲལ་ནི་དགོས་མི་འདུག་མཚམས་རེ་སྒོ་ལྕགས་ཤིག་དང་མ་བརྒྱབ་པར་ཕྱི་ལོགས་ཐོན་ཕྱིན་ནས་ལྷོད་ཤིག་ཤིག་འགྲོ་ཡག་འདུག་འདི་གས་ཚང་མ་བུ་རང་གི་བཀའ་དྲིན་རེད་ད་ཨ་མས། ཙི་ཨ་མ་ལགས། བཀའ་དྲིན་རེད་ཟེར་གསུང་བ་མ་གནང་ལགས། འདི་ངའི་འགན་འཁྲི་རེད་ད་ཨ་མ་ལགས། ཨའི་ཀྱེ། སྙིང་རྗེ་མི་འདུག་གས་ང་ནི་ད་ག་རང་བོ། ཨ་ཆོ། ཨ་ཙི། གྲང་རྒྱག་རེད་འདུག་ད་ག་རང་བོ། འོ་ཙི། ད་ད་གིན་ཨ་མས་བརྗེད་བཞག་ཟེར་ཡ་དེ་ད་ལྟ་ལྷང་དུ་དྲན་བྱུང་། རེད་པས་ཨ་མ་ལགས། དེ་ཨ། དེ། ཨ་མ་ལགས། གོ་མ་རེད། ཨ་ལ། ཡ། འདི་ཡར་གོན་ད། ཡར་གོན་ད། ག་འདྲ་འདུག་ཐུགས་རྗེ་གནང་ཨ་མ་ལགས། ཚ་སོབ་སོབ་ཆགས་སོང་། ལྟོས་དང་། བུ་ཁྱེད་རང་ཚོ་དཀའ་ལས་ཁག་པོ་འདི་འདྲས་རེད་དེ་ལས། ད་དུང་མི་ཁག་ཅིག་གིས་ཁྱེད་རང་ཚོ་གནས་བབ་དམའ་པོ་རེད། མཐོང་ཆུང་བྱས། མིང་འདོགས་ཤིག་དང་ནི་སྣ་མིན་སྣ་ཚོགས་འདི་འདྲས་བཏགས་ཀྱི། ཨ་མས། དེ་གས་སེམས་ནང་ཅི་ཡང་མ་ཞོག་ཨ། ཨ་མ་ལགས། ངའི་སེམས་ནང་བཞག་མ་རེད། ང་ཚོ་མང་ཚོགས་ཀྱི་སེམས་ནང་ལོགས་ལ་བུ་ཁྱེད་རང་ཚོ་རྩ་བའི་རྩེ་ལ་བཞག་ཡོད་དོ། ཨ་མ་ལགས། ཁྱེད་རང་གིས་ང་ཚོའི་ལས་ཀ་ཡ་བསམ་ཤེས་དང་རྒྱབ་སྐྱོར་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡོ་ཡོ། ད་འགྲིག་ཤག་ཨ་ལ། ལྟོས་དང་། ད་ཨ་མ་ཡར་འགྲོ་གི། ང་ཡིན་ད། ང་ཡིན་ད། ཨ་མ་ལགས། གནོད་སྐྱེལ་བ་ཨ་ཙི་ངས་བྱས། ད་གྲོ་ཆོད་བྱེད་ཨ། ཐུགས་རྗེ་གནང་ཨ་མ་ལགས། དེ། ཨ་མ་ལགས་སྤྲད་པའི་ལག་ཤུབས་དེ་འདུག་སེ་གོན་ད་ག་གཟུགས་པོ་ཚང་མ་ལོ། ཚ་སོབ་སོབ་ར་ཆགས་སོང་། དངོས་གནས་ཡིན། གལ་སྲིད་མང་ཚོགས་ཀྱི་སེམས་ནང་ང་ཚོ་ཡོད་རོགས་བྱས་ན། ང་ཚོ་དཀའ་ལས་ག་ཚད་རྒྱབ་དགོས་བྱུང་ནའི་འགྱོད་པ་སྤུ་ཙམ་མེད། ཝེ་ཝེ་ཝེ། ཚེ་རིང་། སོ་མ་དེ་གཟབ་གཟབ་བྱས་ན་མ་གཞི་མེ་སྐྱོན་ཡོང་གི་རེད་ད། ཨ་ཙི། སྤུ་གུ་འདི་ག་ཡིན་ན། གློག་ཤིང་འོག་དེ་ཤོག་སྦག་མ་རྒྱབ་ཟེར་ག་ཚད་ལབ་མ་བྱུང་ང་། ཕར་རྒྱུགས། བུ། དེ་ཤོག་སྦག་མ་རྒྱབ་ལ།